ཡ། རྣམ་པ་ཚོ་ད་འབའ་མདོ་ལ་བཞུགས། དགུན་དུས་གནམ་གྲང་མོ་གི་འཚོ་བ་འདུག་ན། ཨན་ཅི་རྣམ་པ་ཚོ་དྲོ་པོ་ཇ་འཐུང་ས་སྐྱིད་པོ་ཡོད་ས་ཅིག་ངས་རྣམ་པ་ཚོར་བསྟན་ཡ་ཡོད་ད། ག་རེ་ཟེར་ད་ལྟ་ང་སྡོད་འདི་ས་དེ་རེད། འདིར་ཏོག་ཙམ་སྡོད་ར་ཚ་ཚིག་ཡོང་འདུག་ཚ་ཚིག་ཡོད་པ་སོང་ཙང་ད་ལྟ་ང་འདི། ཁང་ཇ། ཁང་ཇ་དེ་ཡང་དེ་ཚ་པོ་མ་ཡིན་པ་བྱས་ཁང་ཇ་གྲང་མོ། ཆར་པ་ཁང་ཇ་དུས་ཅན་འཐུང་སྡོད་འདུག་ཡ། ཆར་པ་ཁང་ཇ། དངོས་གནས་བྱས་ན་འབའ་མདོ་ལ་གནམ་གྲང་མོ་རེད། བླ་རྒན་སྨྱོན་པ་ནང་གི་ཕྱི་ཁང་ཇ། ཁ་ལོ་གི་ཆར་པ་ཁང་ཇ་ག་རེ་བྱས་འཐུང་ཡིན་ལབ་ཀྱི་ཡོད་ར། ང་སྡོད་ས་དེ་འདི་གང་ནང་ལོགས་འདི། ནིའུ་ཡོག་གི་ཧ་ཅང་གི་དྲོ་པོ། ད་དུས་བྱས་ནས་འདི་ནང་ལོགས་སྡོད་འདི་རེད། ཧ་ཅང་གི་སྐྱིད་པོ་འདུག་དེ་འདྲ་སོང་ཙང་རྣམ་པ་ཚོ་ནང་ཨ་ནི་ཇ་འཐུང་དགོས་ན་འདྲ། ཚིག་ཇ་འཐུང་དགོས་ན་འདྲ། ཁང་ཇ་འཐུང་དགོས་ན་འདྲ། ད་དེ་འདྲ་གི་རིགས་འཐུང་ས་མཆོག་ཏུ་གྱུར་པ་དེ་ད་ལྟ་ག་རེ་ཟེར་གནམ་གྲང་བའི་དུས་ཚོད་ནང་ས་གནས་འདི་རེད་ཤག་ས་གནས་འདིར་ཕེབས་དང་ཁྱོད་རང་ཐེངས་གཅིག་ཕེབས་དང་ཁྱོད་ཡང་བསྐྱར་གཅིག་མ་ཡོང་རང་ཡོང་རེད། དེ་འདྲ་གི་ཆགས་འདི་བཞག་ཟེར་ངས་འདི་ཞུ་འདོད་བྱུང་། དེ་འདྲ་སོང་ཙང་གྲོགས་པོ་རྣམ་པ་ཚོ་ཁྱོད་རང་ཚོར་ད་རིང་ངས་འདི་བསྟན་ཡིན། དེ་ཉིད་ད་ལྟ་ད་ང་གཅིག་པུ་བཤད་ཡ་མ་ཡིན་མཁན། དེ་ཉིད་ངའི་རོགས་པ་གཉིས་ཡོད། རོགས་པ་གཉིས་ནང་འདུག་ཟེར་ནས་ཁོ་གཉིས་སྐད་ཆ་དྲི་ཡ་ཡིན། ད་ལྟ་ང་ཚོ་དགུན་དུས་ཀྱི་གསོལ་ཇ་བྱེད་ས་ཕེབས་ས་གི་འདི་ས་ཆ་ཡག་པོ་འདུག་ཨེ། ཚ་གྲང་ག་འདྲ་འདུག་དེ་ལྟ། གསུང་ཅིག་བྱོན་དང་ཁྱོད་གཉིས་དེ་གཉིས་བླུགས་མེད། ཡ། ག་འདྲ་འདུག་རྒན། དཔེ་ཡག་པོ་འདུག་རྒན་སྐྱིད་པོ་འདུག་ཨ། འདི་ཧ་ལས་སྐྱིད་པོ་འདུག་ཨ། རྗེས་མ་ཁྱོད་རང་གཞན་དག་དུས་ཚོད་ཕེབས་དགོས་ན། རྗེས་མ་ནས་ཡང་ནས་ཡང་དུ་ཡོང་དགོས་བྱས་ས། ཡང་ནས་ཡང་དུ་ཡོང་གི་འདུག་ཙ་ར། རྒན་འདི་ཐེངས་ག་ཚོད་ཕེབས། ད་ལྟ་དེ། ཐེངས་དང་པོ་ར། ཐེངས་དང་པོ་རེད་དེ་རིང་། ཕྱི་ནང་ཆགས་སོང་། ཕྱི་ནང་ཆགས་སོང་། སྐྱིད་པོ་འདུག་ཨ། ཡང་མང་པོ་རེད། ངས་དེ་ནས་རྒན་ཁྱོད་རང་ག་རེ་འདུག་ད། དཔེ་ཡག་པོ་འདུག་ནས། སྐྱིད་པོ་འདུག་ཨ། དེ་ནང་ལོགས་ཡང་འཛུལ་ཚར་དུས་ཙམ་པ་ལ་ནི་དཔེ་གནམ་གཤིས་ཡང་གར་སོང་ཚ་བ་ཡོད་ཀྱང་འགྲོ་གི་ཆེ། ཧ་ཅང་སྐྱིད་པོ་འདུག་སྐྱིད་པོ་འདུག་ཨ། དེ་ཕྱི་ནང་མོ་དེ་ལ་ཡང་གནམ་གཤིས་གྲང་མོ་བྱས། རེད། འདྲེ་འདྲ་བོ་འགྲོ་ས་ར་ན་ནི། གྲང་རེག་གི་གྲང་མོ་རེད། དེ་ནི་གཏོང་དགོས་ཡ་ཅིག་འདུག་ཨ། རེད་རེད་རེད། བྱས་ཙང་ང་འདིར་སྡོད་ར་ནི་དེ། ཆར་པ་ཁང་ཇ་ཅིག་མ་འཐུང་ཀ་མེད་ན་ཐུག་སོང་། ག་རེ་བྱས་ཙང་གནམ་གཤིས་དཔེ་གནམ་གཤིས་ཕྱི་ལོགས་གྲང་མོ་ཡིན་ན་ནང་ལོགས་འདི་འདྲ་གི་དྲོད་ཆེན་པོ་བཟོ་ཡ་འདུག་ཨ། དྲོད་ཁང་ཟེར་ད་འདིར་ད། དྲོད་ཁང་ཟེར་སྔ་མ་སྔ་མ་ང་ཚོ་འཛམ་བུ་གླིང་སྒང་ནང་རིག་གནས་དེ་དྲོད་ཁང་གི་རིག་གནས་ཡོད་མ་རེད། དེའི་རྗེས་སུ་ནང་ལོགས་ཕྱི་རྒྱལ་མགོ་སེར་ར་དེ་ཚོས་དྲོད་ཁང་གི་རིག་གནས་དེ་རག་འདུག་ཨ། དྲོད་ཁང་གི་རིག་པ་དེ་ག་འདྲས་བྱས་རག་རེད་ཟེར། ཁོ་ཚོས་ཉི་འོད་དེ་ད་མར་ཕོག་མར་ཕོག་ནས་ཡང་བསྐྱར་ཉི་འོད་ཡར་ལྡོག་འགྲོ་གི་འདུག་ཨ། ཡར་ལྡོག་འགྲོ་ཡར་ལྡོག་མ་ཐུབ་པ་བྱས་ནས་གང་མར་དཀར་ཚ་གི་དུག་བཟོ་ནས་དེ་ནང་ལོགས་དྲོད་དེ་སྐོར་ར་འཁོར་སྡོད་འདུག་འདུག་ཨ། ད་དེ་ནང་ལོགས་ནི་ད་ལྟ་ང་ཚོ་ག་ལབ་དགོས་ཀྱི་མེ་བཏང་ཡོད་མ་རེད་ལ། གློག་བཏང་ཡོད་མ་རེད། གང་ལ་བཏང་ཡོད་མ་རེད། དེ་ཉི་འོད་ཀྱི་ཚ་ལོ་དེ་གི་འདི་ནང་ལོགས་དྲོད་ཁང་བྱས་དྲོད་སྐོར་ར་འཁོར་ག་འདྲ་ཡག་པོ་འདུག་དེ་དང་དེ། ཅེས་མགོ་སེར་ར་དེ་ཚོ་འདྲ་གི་མི་འདུག་མི་དེ་རིག་པ་དེ་འདྲ་ཉན་གི་འདུག་ད་རིག་པ་དེ་ཚོ་བྲིས་ཏེ་ནོར་སུ་བཅོས་ང་ཚོ་ཤར་ཕྱོགས་པ་དེ་ཚོ་ཡིན་ན་ད་དུས་སོང་ཇ་འཐུང་ས་དེ་ཚོ་ན་འདི་འདྲའི་ན་བཟོ་བ་དུས་བྱས་ནས་ཡག་པོ་འདུག་འཛམ་བུ་གླིང་སྤྱི་ཡོངས་ཕན་ཐོགས་ཡག་པོ་བྱུང་འདུག་དེ་འདྲ་སོང་ཙང་རྣམ་པ་ཚོ་ནང་ཨ་ནི་ཐོག་མའི་གི་ཆ་ནས་ང་ཚོས་ག་རེ་ཞུ་འདོད་བྱུང་སོང་ཟེར་ཡིན་ན་ཨ་ནི་ང་ཚོས་དྲོད་ཁང་རིག་གནས་ཀྱི་ད་ལྟ་དེ་ཅིག་ཡོད་ར། སྲོལ་གཏོད་པ་པོ་དང་དེའི་གི་རྗེས་འཇུག་པ་དེ་གས་བྲིས་ནས་ཡ་ཨ་ནི་བཀའ་དྲིན་ཆེ་ཟེར། ང་ཚོ་འཛམ་བུ་གླིང་སྒང་ནང་ཨ་ནི་རྣམ་པ་ཚོ་གི་དྲོད་ཁང་རིག་པའི་གི་དེའི་ཐོག་གི་ད་རིག་པ་ནང་དེ་རྣམ་པ་ཚོ་གི་ཅིག་སྟོན། དེ་ཉིད་ཀྱི་རྗེས་འཇུག་པ་དེ་ཚོས་འཕེལ་རྒྱས་ནང་བཏང་། ཨ་ནི་ད་ལྟའི་གི་ཆ་ནས་ཡིན་ན་ང་ཚོ་ཨ་ནི་ཤར་ཕྱོགས་པ་ཟེར་ན་མི་འདུག་ནུབ་ཕྱོགས་པ་ཟེར་ན་མི་འདུག་གང་ལྷོ་ཕྱོགས་པ་དང་བྱང་ཕྱོགས་པ་ག་རེ་བཤད་ན་འདྲ། ད་གཞན་དག་ཡིན་ལབ་པ་ཡིན་ན་ཨ་ནི་ཨེ་ཤི་ཡ་དང་ཡུ་རོབ་དང་ཨ་ཕི་རི་ཀ་དང་ཨ་མེ་རི་ཀ་ག་འདྲ་ཅིག་ཡིན་ན་འདྲ། དེ་ནང་ལོགས་འགྲོ་བ་མི་ནང་ལོགས་ཧ་ཅང་ཕན་ཐོགས་ཆེན་པོ་བྱུང་ཡོད་སོང་ཙང་ཨ་ནི་ཅིག་དྲོད་ཁང་གི་ཨ་ནི་སྲོལ་གཏོད་པ་པོ་དང་དྲོད་ཁང་གི་དར་རྒྱས་གཏོང་པ་པོ་གི་ཨ་ནི་ཚོང་པ་དང་དེ་གས་ཚང་མ་ནས་བཀའ་དྲིན་ཆེ་ཟེར་ཞུ་འདོད་བྱུང་། ང་རང་ཡིན་ན་འདི་དྲོད་ཁང་ནང་ལོགས་ནང་ཨ་ནི་སྐར་མ་གཅིག་གཉིས་ཙམ་ནང་བཅུག་འདི་འདྲ་གི་སྡོད་ཀྱི་བརྒྱུད་རིམ་ནང་ལོགས་ནང་འབའ་མདོ་ལ་ཡིན་ན་གནམ་གཤིས་གྲང་མོ་རེད། གནམ་གཤིས་གྲང་མོ་རེད། ཕྱི་ལོགས་འདྲ་ལ་ཆ་ངེས་དེ་འདྲ་རེད། དེ་ཡིན་ན་དྲོད་ཁང་ནང་ལོགས་སྡོད་ད་ལྟ་ང་འདི་ག་ལབ་ཀྱི་ད་ཆར་པ་ཁང་ཇ་དེ་ཚོ་འཐུང་ཐུབ་འདུག་ཡག་གི་དེ་འདྲའི་གི་དྲོད་གཟུགས་པོ་སླེབས་འདུག་དེ་ཚོ་སྤྲད་དེ་ཡོང་བ་དེ་ཨ་ནི་ཐོག་མ་གི་རྣམ་པ་ཚོ་གི་རིག་པ་དེ་ཚོ་ལ་བརྟེན་ནས་ཨ་ནི་དེ་ཚོ་གི་བཀའ་དྲིན་ཡིན་པ་དེ་ང་ཚོས་ད། ང་འདྲ་བ་ཡིན་ན་བསམ་བཏང་ཡོད། ཨ་ནི་མི་རིགས་ཁ་རིགས་གཅིག་ཡང་བསམ་བཏང་མི་ཐུབ་སྲིད་ཀྱི་རེད། ཡིན་ན་བསམ་བཏང་ཐུབ་ན་འདྲ་མ་ཐུབ་ན་འདྲ་གང་ལྟར་ཀྱང་ཁྱོད་རང་ཚོ་བཀའ་དྲིན་ཆེན་པོ་ཞེ་དྲག་རེད། དེའི་ཆ་ནས་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་ཟེར་དེ་ཞུ་འདོད་བྱུང་། ད་གཉིས་པ་གཅིག་ག་རེ་རེད་ཟེར་ན་ད་ལྟ་ང་ཚོའི་ཇ་ཁང་འདིའི་ནང་ལོགས་ནང་ཨ་ནི་དྲོད་ཁང་རིག་པ་ནང་སུ་བསྐྱོད་འདུག་ཟེར་ཇ་ཁང་གཅིག་བསྐྱོད་དེའི་ཐོག་ནང་ལོགས་ནང་ང་ཚོ་ས་གནས་ཡིན་ན་གནམ་གཤིས་གྲང་མོ་འདི་འདྲ་གཅིག་ནང་ལོགས་ནང་ད་དྲོད་ཁང་རིག་པའི་གི་དེའི་ཐོག་ཇ་ཁང་འདིའི་ནང་ལོགས་ནང་ཨ་ནི་ཚ་བ་བྱས་ན་བྱས་ན། ང་ཡིན་ན་ད་སྟོད་ཐུང་མཐུག་པོ་ན་གྱོན་དང་སྟོད་ཐུང་དེ་ཚོ་ཕུད་དགོས་ཚང་ན་རེད་དེ་བྱས། དེ་འདྲ་གི་བྱུང་བ་དེ་དངོས་གནས་དྲང་གནས་ཧ་ལས་གི་ཡག་པོ་རེད་ཟེར། ང་ཚོ་འགྲོ་བ་མིའི་གི་ཨ་ནི་ག་ལབ་གི་རྣམ་དཔྱོད་ཀྱི་སྟོབས་ཤུགས་ཀྱི་ཡང་དེ་མཚོན་ཐུབ་འདུག་ཟེར་དེ་ཞུ་འདོད་བྱུང་། དེ་འདྲ་སོང་ཙང་ཨ་ནི་རྣམ་པ་ཚོ་གི་ད་ལྟ་གི་ཇ་ཁང་འདི་དང་འབྲེལ་གི་ཨ་ནི་གཟིགས་རོགས་གནང་། ཨ་ནི་གཟིགས་རྣམ་པ་ཚོ་གི་འདི་ཇ་ཁང་གཞན་དག་གི་འདི་གང་འོག་ནས་མར་ཚིག་ཇ་ཁང་དང་མགྲོན་ཁང་དང་ཚང་མ་ཅིག་ཡོད་པ་ཚང་མ་རྣམ་པ་ཚོ་གི་གཟིགས་པའི་ཐོག་ནས་རྣམ་པ་ཚོ་འདིར་ཕེབས་པ་ཡིན་ན་སོ་སོ་གྱོང་མི་འདུག་ཟེར་ངས་དེ་ཞུ་འདོད་བྱུང་། ཨ་ནི་དེ་འདྲ་ཅིག་ཡིན། དེ་ནས། གནམ་གཤིས་གྲང་སར་འགྲིག་ལ་ཡ་ཨ་ནི་ཁྱེད་རང་གིས་འདི་འདྲ་དེ་འདྲ་བཟོ་ན་ཕན་ཐོགས་དཔེ་ཡོད་ས་རེད་ལ་དེ་པ་ཞིག་དཔེ་ཡག་པོ། ད་རྒན་རྣམ་པ་གཉིས་ཀྱི་བསམ་ཚུལ་ནང་ག་རེ་འདུག་ཟེར་ཡིན། ད་ལྟ་ གནམ་གཤིས་གྲང་ཚད་ནང་འདི་འདྲ་དྲོད་ཁང་རིག་པའི་གི་ཟ་ཁང་དེ་ཚོ་དང་ཚོང་ཁང་དེ་ཚོ་དང་གང་ཚིག་ཆ་རྒྱ་ཆེ་བཏང་ཐུབ་ན་ཨ་ནི་ཕན་ཐོགས་ཆེན་པོ་འདུག་ཟེར། ད་ཁོང་གི་བསམ་ཚུལ་འདི་འདྲ་རེད། དེ་འདྲ་སོང་ཙང་ཨ་ནི་ང་ཚོ་ཁྱད་པར་དུ་ང་ཚོ་བོད་རིགས་དང་ཧི་མ་ལ་ཡའི་རི་རྒྱུད་དང་དེ་ཚོའི་ཐོག་ནས་ཨ་ནི་ང་རང་ཚོ་ཀླད་པ་དེ་དཀྲུག་དཀྲུག་བཏང་ནས་མི་ཚོ་གི་བཟོ་ཚར་རེད། བེད་སྤྱོད་བཏང་དུ་ཡོད་རེད། བེད་སྤྱོད་བཏང་ལོ་བརྒྱ་ཕྲག་འགྲོ་ཡོད་རེད། ད་ལྟ་ཡིན་ན་ང་རང་ཚོ་མགོ་མ་འཐོམ་པ་བྱས་འདི་འདྲའི་བཟོ་ཐུབ་ན་ཞེ་དྲག་གི་ཕན་ཐོགས་ཆེ་པོ་འདུག་བསམ། ད་ལྟ་བོད་སྐད་ཀྱི་ཐོག་ནས་ཧ་གོ་མཁན་ང་རང་ཚོ་བོད་རིགས་དེ་ཚོ་རེད་མ་གཏོགས་གཞན་དག་སུ་ཡོད་མ་རེད། ད་ངས་འདི་བོད་རིགས་ཀྱི་བོད་སྐད་ཀྱི་ཐོག་ནས་བཤད་ཀྱི་ཡོད། རྣམ་པ་ཚོ་གིས་ཨ་ནི་ཡང་ཐུགས་ངེས་ན་ཧ་མ་གོ་འདུག་ངེས་ཏེ་རིགས་གཅིག་ད་ཧ་གོ་གི་ཡོད་ཀྱི་རེད། ད་རིགས་གཅིག་ཧ་གོ་གི་མ་རེད། ཧ་མ་གོ་འདུག་ངེས་ཡིན་ན་ཕན་ཐོགས་ཆེན་པོ་བྱུང་གི་རེད་བསམ་འདུག་དྲན་གྱི་འདུག་འདི་ཆག་པ་ཆག་པ། ང་རང་མིག་ཐུག་སྟེ་བྱུང་། ད་དྲོད་ཁང་ནང་ལ་སྡོད་འདི་འདྲའི་གི་ཆར་པ་གི་ད་ག་ལབ་དགོས་ཆར་པ་གང་ཅི་འཐུང་ཐུབ་ཡོད་ལ་ད་ང་ཚོ། ད་དྲོད་ཁང་ནང་ཅིག་མེད་ན་ཆར་པ་གང་ཅི་ག་འཐུང་ཐུབ་རེད། བོད་དུ་ལ་ཆར་པ་གང་ཅི་ག་རེ་འཐུང་ཐུབ་འཐུང་ཐུབ་མ་རེད། ང་ཚོ་ཕྱི་ལོགས་གྲང་མོ་ཡོད་ལ། བྷེ་ལེན་སི་མི་འདུག་ཚང་མས་ཀྱི་མི་ནི་བྷེ་ལེན་སི་དགོས་འདུག་དེ་ཡོད་ཚ་དེ་གཞི་ནས་ཁོ་དེ་སྣུམ་དང་ཨེ་སི་ལི་ཊར་དེ་བཏང་བཏང་དང་དེ་ཁར་དེ་ཆགས་འདུག་དེ་འདུག་ལས་སླ་པོ་རེད། དེ་བྱས་ར། ད་འདི་སྡོད་ས་དེ་ཡང་ཧ་ཅང་སྐྱིད་པོ་འདུག་འདི། འདི་བྱས་ང་ཚོ་འདི་ཕར་ལྟད་མོ་མཐོང་འདུག་འདི་ལྷོད་ལྷོད་བྱས་འདུག་སུ་ཇ་དེ་མཆོད། ད་འདུག་བྱས་འདུག་འདི་ཕར་ལྟ་བ་ཡིན་ན་འཇོ་ལོག་གི་ང་ཚོའི་བོན་འདི་ལ་ཟ་བ་དེ་ཚོ་ད་ཚང་མ་མཐོང་འདུག་འདུག་སེ་གཟིགས་དང་། ཡག་པོ་འདུག་ང་སྡོད་ས་དེ་འདི་ནང་ལོགས་བསྡད་ཡོད། འདི་ནང་འདི་དྲོད་ཁང་དཔེ་ཡག་པོ་འདུག་ད་འདིའི་ནང་ལོགས་ནང་ཡང་ཇ་ནང་འཐུང་འདུག་བྱས་སྡོད་ས། ད་རེས་རྩིས་ལྟད་མོ་ལྟ་ཡ་འདུག་དེ་ཉིད་ཀྱི་གཞས་བཏང་མཁན་མགྲོན་སོ་སོ་གཞས་བཏང་དང་དེ་འདྲའི་ཚང་མ་ཆ་རྐྱེན་གྱི་འདུག་ད་དཔེ་ཧ་ལས་སྐྱིད་པོ་འདུག་ནི། ད་འདི་ད་ལྟ་ང་ཚོས་དེ་ལས་འགྲོ་ཡོད་ར། ད་མ་མ་ཤི་ཀ་གི་འཁྲུངས་སྐར་དང་ད་གི་དེ་གས་བྲིས་ཏེ་ད་ང་ཚོའི་འདི་ནང་ལོགས་ནང་བོན་འདི་ལ་འདོད་མཁན་གྱི་ཆོས་ལུགས་རིས་སུ་མ་ཆད་པ་མང་པོ་ཅིག་ཡོད་ར། དེ་གས་ཚང་མ་གི་ད་འདོད་ལ་ད་འདུག་ཟེར་ཤ་ཤ་འཇོ་རེ་ཤ། ད་འདི་ནང་ཡ་ཕེབས་ཚར་ནང་སྐྱིད་པོ་ཆེ་འདི་འདི་རྒྱབ་ལོགས་ལ་ཞུགས་ཚར་འདུག་འོ་ད་དེ་འདུག་ཟེར་ཆ་ཆ། འདི་ཡང་ལྷོད་ལྷོད་སྡོད་ས་ནི་འདི་ནང་བསྡད་ཡོད་འདུག་ཨེ་ཅེ། བསྟན་རྩ་ནང་ལོགས། དེ་གལ་སྲིད་ཁྱོད་རང་ནང་འདི་པ་བསྡད་ས་གི་མགྲོན་ཁང་དགོས་ན་མགྲོན་ཁང་ཡང་འདུག་བྱས་ནས་ཡོད་འདུག་འདི། མགྲོན་ཁང་ཁ་ཤས་འདུག་མ་བྱས་འདི། འདི་རེད། སྒོ་ཕྱི་ལོགས་སླེབས་ན་འདུག་བྱས་ནས་ཧིཊ་ཊོབ་བྱས། ཁ་བྱང་བྱས་ན་འདུག་བྱས། ཁོ་མི་འདུག་བྱས། གཡས་ནང་ཧིལ་ཊོབ་བྱས། འདུག་སེ་རེད། དེ་ནི། ད་ལྟ་ཉི་མ་ཡག་པོ་བསྟན་ཤག་ད་ལྟ་ཡང་། སྟོན་པ་བླ་མེད་རེད། རྒན་མིང་ཅིག་ད་ལྟ། སྐྱོབ་པ་བླ་མེད་དམ་ཆོས་རིན་པོ་ཆེ། འདྲེན་པ་བླ་མེད་དགེ་འདུན་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་འབུལ། དགོང་མོ་དེ་དཀྱིལ་མ་ལ་ཅིག་བཞག་ཨ། རེད་རེད་རེད། ཨོ་རེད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 ། སྤྲིན་མོ་འདི་གཉིས་དེ་ཚུར་གདོང་ཤེས་ན་འགྲིག་ས་རེད་ཨ་རེད། རེད་རེད་གཉིས་དེ་ཚུར་གདོང་ཤེས་ན། ཁོ་པ་ཤ་ཤ་འགྲིག་རེད། རྒན་དེ་ཕ་རྒྱ། ད་ཕ་རྒྱའི་རྫུ་ཡིན་གྱི་རེད་ད་རེད། ཤ་ཁྲག་འདི་རེད་འདུག་ད་ད་རེས་གཟའ་ཉི་མ་ལ་རྒན་ལྷོད་ལྷོད་སྡོད་ཁ་ལག་ཅིག་ཟ། འདུག་བྱས་སྡོད་འདུག་ཡོད། ཟ་དགོས་ཟ་ཐུབ་བྱས། ད་ཅི་ཡོད་དུ་ཡོད་ཟེར། ག་རེ། འདི་སྤྲིན་མོ་བཞག་ས་རེད། དེ་ཧ་གོ་མ་སོང་ད། དེ་ཅི་བཞག་ས་ཡིན་ཚར་ད། རེད། ད་འདི་ཚིག་ཇ་མཆོད་ཡ་ཡོད་ད། སྤྲི་གོ་ཟ་ཡ་ཡོད། ཚིག་ཇ་མཆོད་ཡ་ཡོད། ད་འདུག་སེ་རེད་ད། ད་འདི་ནང་ལོགས་ནང་གཞན་དག་གི་རིགས་ག་རེ་མཆོད་ས་ན། ག་འདི་ཟ་ཁང་ཁ་ལག་ཡག་པོ་གཙང་མ། འདི་མིན་ནས་རྣམ་པ་ཚོ་ནང་མགྲོན་ཁང་དགོས་ན་འདུག་སེ་ཡོད། འདི་རྗེས་ལོགས་ནང་ལོགས་ལྷོད་ལྷོད་བསྡད་ས་ཡང་བསྐྱར་ཁང་པ་འདི། འདིའི་ནང་ལོགས་འདུག་སེ་བསྡད་ས་ཡོད་ཅེས། ད་འདི་མགྲོན་ཁང་། ཨོ་སེ་ཅེས། འདི་ཅེས། འདི་གང་སྡོད་ས་ཧྲིལ་བོ་བྱས། ང་ཚོའི་འཁྲིས་ནང་དེ་བྱས། ང་ཚོའི་སྨན་ཁང་བྱས། སྨན་ཁང་གི་འཁྲིས་ནང་། ཁྱོད་རང་ཚོ་ང་ཚོ་ལ་ལས་དུ་བསྡད་ས་ནི་བསྡད་འདུག་དུ་བྱས་ན་ས། ག་འདྲ་བོན་དུ་ལ་ནང་ཕེབས་པ་ཡིན་ན། ཟ་ཁང་དེ་ནང་མ་ཕེབས་ཁྱོད་རང་འགྲོ་བ་ཡིན་ན་ཁྱོད་རང་གྱོང་ཆེན་པོ་རེད་འདུག་ད་ཟེར་དེ་ཞུ་འདུག་ཞུ། ང་ཁ་ལག་ཐེངས་ཁ་ཤས་ཟ་ཡི་དེ་མི་འདུག་ཚུལ་བྱས་ནས་ཁ་ལག་ཡག་པོ། ཨ་ནི་དེ་གང་དུ་སྦྱིན་བདག་བཟང་པོ། འོ་ད་དེ་ཁྱེད་ཆོས་ཚང་མ་སྣེ་ལེན་བྱེད་སྟངས་ཡག་པོ། ཁ་ལག་ཡག་པོ། སྡོད་ས་ཡག་པོ། གང་ལྟར་ཀྱང་ཚང་མ་ཡག་པོ་རེད་ཤག་དེ་འདྲ་སོང་ཙང་གལ་སྲིད་ཁྱོད་རང་བོན་དུ་ལ་ཕེབས་པ་ཡིན་ན། ས་མ་ཕེབས་པ་ཡིན་ན། ཨོ་བྱུང་ར་ས་སང་ས་ན་ཚོ་སོང་། འདི་ཁྱིམ་འདིར་མ་འདི་འདྲ་འདུག་འདི་ཐོག་ཁ་ཡ་གཅིག་འདྲ་བྱས་ན་ཁ་ཚིག་ག་འདྲ་ཡིན། འགྲོ་ཆོག་ན་མི་ཆོག་ན་ཧ་གོ་མ་སོང་ན། ཝ་ཐོག་ཁ་སྟོང་པ་རེད་ཤག་ཨོ་དེ་བྱས། དུ་སི་རེད་ཤག་འདིར་ལ་གན་ཡང་འདིར་ལས་ནི་ད། དུ་སི་རེད་ཤག་ད། 抖音。